སྐུ་ཁམས་བཟང་། ཕྱི་ལོ་2023ཕྱི་ཟླ་6པའི་གི་ད་རེས་ཚེས་2རེད་ཡོང་འདུག་དེ་འདྲ་སོང་ཙང་དུས་ཚོད་དེ་ཞེ་དྲག་གི་འགྲོ་མགྱོགས་པོ་རེད་ཤག་ད་དེའི་ཐོག་ནས་ཁྱད་པར་དུ་དུས་ཚོད་ག་ཚོད་འགྲོ་མགྱོགས་པ་ཡིན་ན་དེ་ཙིག་གི་མི་ཚེ་བ་དེ་ད་ག་རེ་རྒས་འགྲོ་གི་ཡོད་རེད། གམ་དེ་ཉི་མ་གཅིག་འགྲོ་སོང་ན་ཤི་ཡ་ལ་ཉི་མ་གཅིག་ཐག་ཉེ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་འཆི་ཡི་གི་སྡུག་བསྔལ་དེ་སྡུག་བསྔལ་དྲག་པོ་ཅིག་ཡིན་པ་དང་། ཐམས་ཅད་ཀྱི་ཞེད་སྣང་སྐྱེ་ས་ཅིག་ཡིན་པ་དེ་ད་ང་ཚོ་གསལ་གསལ་ཏིང་ཏིང་གྲུབ་པ་ཅིག་རེད། དེ་ང་ཚོས་མྱོང་ཚོར་གྱིས་གྲུབ་ཐུབ་པ་བྱེད། ད་དེ་ལྟ་བུའི་གི་སྡུག་བསྔལ་དེ་དེ་ནི་ད་གོང་དུ་ང་ཚོས་ག་རེ་བཤད་ཡོད་རེད་ཟེར། སྡུག་བསྔལ་དེ་དག་སྤང་ཡ་ཡོད་དང་ཡོད་མ་རེད། དེ་ནི་སྤང་ཡ་ཡོད་པའི་གི་འདོད་མཁན་གཅིག་དང་མི་འདོད་སྤང་ཡ་མེད་པར་འདོད་མཁན་གཅིག་བྱས། ཁ་ཤས་ག་གོ་གི་མེད་ཟེར་སྡེ་ཚན་གཅིག་བྱས། སྡེ་ཚན་དུམ་བུ་གསུམ་བྱས། ད་དེ་ནང་ནང་པ་སངས་རྒྱས་པ་དེ་ནི་སྤང་ཡ་ཡོད་ཟེར་བཤད་མཁན་དེ་རེད། འོ་ན་སྤང་ཡ་ཡོད་པ་ཡིན་ན་ནི་སྤང་སྟངས་ག་འདྲ་བྱས་སྤང་དགོས་རེད་ཟེར་དྲི་བ་དེའི་ཐོག་ནས། ཨ་ནི་སྤང་སྟངས་དེ་ལ་ཨ་ནི་སྡུག་བསྔལ་གྱི་རྩ་བ་བདག་འཛིན། བདག་འཛིན་དེ་ཡི་ཞེན་ཡུལ་མེད་པ། ཨ་ནི་བདག་མེད་རྟོགས་པའི་གི་ཤེས་རབ་དེ་ཨ་ནི་ཅིག་རྒྱུད་ལ་སྐྱེ་བ་བྱས། དེ་ཡང་ཡང་གོམས་འདྲིས་བསྟེན་ནས་ཨ་ནི་ད་གོང་ན་ད་ལྟ་བུའི་ཏིང་ངེ་འཛིན་གྱི་ངོ་བོ་སླེབས་འགྲོ་དུས་ཨ་ནི་བདག་འཛིན་དེ་སྤང་ཐུབ་འགྲོ་གི་རེད། དེ་སྤང་ཐུབ་ཙང་ཁོ་ཡི་རྩ་བ་བཅད་ཐུབ། ཁོ་ཡི་རྩ་བ་བཅད་ཐུབ་སོང་ན་ཐར་པ་ཐོབ་འགྲོ་གི་རེད། དེ་ལྟ་བུའི་གི་བདག་མེད་རྟོགས་པའི་ཤེས་རབ་དེ་ཨ་ནི་བདག་འཛིན་སྤངས་པ་བྱེད་པ་ལ་ཡང་གྲོགས་ཅིག་ཡང་དགོས་ཀྱི་ཡོད་རེད་ཟེར། ད་གྲོགས་དེ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། དེ་ནི་ང་ཚོས་ད་སངས་རྒྱས་ཐོག་ན་ཡིན་ན་བསོད་ནམས་ཀྱི་ཚོགས་ཟེར། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀྱི་སྒོ་ནས་ནི་ཅིག་ད་སངས་རྒྱས་དགོས་རེད་ལབ་པ་ན། དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཡང་ཨ་ནི་ད་ཤེས་རབ་དང་ཐབས་ཀྱི་ཆ་གཉིས་ཀ་དགོས་ཀྱི་ཡོད་རེད། ད་ད་ལྟ་དེ་ནང་ལོགས་ནང་དཔེ་བཞག་འདུག་ཡོད་རེད། ཨ་ནི་བྱ་དེ་རྒྱ་མཚོ་གི་ཕ་རོལ་ཏུ་ལྡིང་བ་ལ། འདབ་གཤོག་གཉིས་ལྡན་གྱི་འདབ་མ་གཉིས་ཡོད། འདབ་མ་གཉིས་ལ་བརྟེན་ནས་རྒྱ་མཚོ་ཕ་རོལ་ཏུ་འགྲོ་དགོས་པ་ནང་བཞིན། ང་ཚོ་ཡིན་ན་སངས་རྒྱས་ཀྱི་ས་ལ་ཡར་འགྲོ་བར་བྱེད་པ་ལ། ཨ་ནི་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ལ་བརྟེན་ནས་སངས་རྒྱས་ཀྱི་སར་འགྲོ་དགོས་ཀྱི་རེད་ཟེར་ད་འདུག་བཤད་འདུག་འོ་ན་དེ་ལྟ་བུའི་གི་ད་ང་ཚོས་ཐབས་ཀྱི་ཆ་གི་ད་ཚོགས་ཟེར་ན་མི་འདུག་ད་དེ་ཚོ་ཡོད་ར། འོ་དེ་སྐད་རིགས་དེ་ཏོག་ཙམ་ཞིག་བཤད་བཤད་ན། དེ་སྐད་ནང་མིང་མང་པོ་ཡོད་ད། ཨ་ནི་སྦྱིན་པ། བཟོད་པ། ཚུལ་ཁྲིམས། བརྩོན་འགྲུས། བསམ་གཏན། ཤིན་ད་དེ་ཚོ་མང་པོ་ཅིག་བཤད་འདུག་ཡོད་རེད། ད་དེ་ཚོ་ཚང་མ་དེ་མང་པོ་མགོ་རྙོག་པོ་བཤད་མ་དགོས་པ་བྱས། གང་ལྟར་ཀྱང་ཨ་ནི་ང་ཚོས་ཨ་ནི་དགེ་བ་ཟེར་བ་དེ་ཅིག་བདག་མེད་རྟོགས་པའི་གི་ཤེས་རབ་གཅིག་པུ་སྒོམ་པ་མ་ཡིན་པ་བྱས། དེ་དང་མཉམ་དུ་ནང་ཨ་ནི་དགེ་བ་བསགས་དགོས་ཀྱི་ཡོད་རེད། ཨ་ནི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བརྩོན་འགྲུས། བསམ་གཏན། ཤེས་རབ། བསམ་གཏན་དེ་ཚང་མ་ཅིག་ཉམས་སུ་ལེན་དགོས་ཀྱི་ཡོད་རེད་ཟེར་བ་དེ་དང་། ད་དེ་ལྟ་བུའི་གི་ཚོགས་བསགས་ལ། ད་ནི་ཁ་སང་ད་རེས་ང་ཚོ་གལ་ཆེ་ཤོས་ཅིག་ངས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ང་ཚོས་ཚོགས་དེ་བསགས་ཡག་གི་ཆེད་དུ་ནོ། ཨ་ནི་ང་ཚོས་ཟ་ཁང་དག་ནང་ལོགས་ནང་དགེ་སྒྲུབ་སྡིག་སྤོང་མང་པོ་ཅིག་བྱེད་ཀྱི་ཡོད་རེད། ད་དགེ་བ་མང་པོ་ཅིག་བསགས་པའི་གི་སྐད་ཆ་ན་རེད། དེ་ནས་དཀོན་མཆོག་ལ་ཡར་མཆོད་པ་དང་སྤྲང་པོར་མར་སྦྱིན་པ་ཟེར་ཅིག་ཡོད་ར། ཨ་ནི་སྦྱིན་པ་ནང་ལོགས་ན་ཨ་ནི་སྦྱིན་པ་མང་པོ་ཅིག་ནང་ལོགས་ན་ཨ་ནི་ཁྱད་པར་དུ་མི་འཇིགས་པའི་སྦྱིན་པ་ཟེར་དེ་ཚོ་སྤྲད་དེ། ཨ་ནི་བཏང་ཡག་གི་འབད་བརྩོན་གནང་བྱས། ཨ་ནི་ཚེ་ཐར་ཟེར་སྲོག་བླུ་ཟེར། ད་དེ་ང་ཚོ་ཟ་ཁང་དག་ཤུགས་ཆེན་པོ་ཞེ་དྲག་འགྲོ་འདུག་ཡོད་ད། དེ་འདྲ་སོང་ཙང་ཡང་ཕྱོགས་གཅིག་ནས་ང་ཚོས་བསམ་པ་བཟང་པོ་བྱས་ནས་སྲོག་བླུ་བྱེད་ས་གི་དེ་འདྲ་བྱེད་ཀྱི་ཡོད། དེ་ནི་ཡིན་ན་ཕྱོགས་གཉིས་ནས་དེ་ཡང་ཚོང་དོན་གྱི་ངོ་བོར་འགྲོ་འགྲོ་གི་འདུག་སྲོག་བླུ་དེ་སྲོག་བཅད་ཀྱི་ངོ་བོར་འདུག་ཟེར་བྱས་བརྗོད་ནས། ད་ནི་ག་རེ་ཟེར་ན། མར་རྒྱ་སྡིངས་སྒང་གི་ཉ་དང་དེ་ཚོ་སྤྲད་དེ་ཡར་རི་མགོ་སྐོར་ཡར་ཁུངས། ད་དེ་སྐད་སྤྲད་དེ་ཉོ་ཁ་བྱས། ཨ་ནི་པེ་ཤ་ཚང་མ་དེར་ཕར་སྤྲད། བསམ་པ་ད་བཟང་པོ་རེད། དངོས་གནས་དྲང་གནས་ཀུན་སློང་བཟང་པོ་རེད། ལས་མེད་པ་རེད། དེ་ནི་ཡིན་ན་ཨ་ནི་བྱེ་ཐང་གི་ད་སྡེ་བ་གཞུང་གི་ཁོར་ཡུག་གི་སེམས་ཅན་དེ་ཚོ་ལ་རང་རང་འཚོ་ཐུབ་ས་གི་ཁོར་ཡུག་གི་གནས་བབ་དང་དེ་ཚོ་མ་ཤེས་ཐོག་ནས། ཨ་ནི་རྒྱ་སྡིངས་སྒང་ཉ་དེ་ཚོ་ཡར་ཁུག་ནི་རི་སྒང་ནས་ང་ཚོ་བོད་དང་དེ་ཚོ་གི་ས་ཆ་དེ་ཚོ་ཆུ་ནང་ཕར་གློད་ཁ་བྱས། དེ་ནི་ཁོ་ཚོས་ཆུ་གི་ཚ་གྲང་ལ་སོགས་པ་གི་ནི་མི་འཕྲོད་འདུག་བྱས་ནས་ཤི་འགྲོ་གི་འདུག་ཨ་ནི་མཚོ་དེ་ཚོ་གློད་ནས། ཨ་ནི་ཉ་ཁྲི་ཕྲག་ཁྲི་ཕྲག་མང་པོ་འདུག་བྱས་ནས་དེ་ནང་ལོགས་མཚོ་ནང་ལོགས་ཤི་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲའི་གི་ང་ཚོས་སྲོག་བླུ་བྱེད་སྟངས་གཅིག་འདུག་སྲོག་བླུ་དེ་ཚོ་བྱས་ནས་དེ་ཚོ་སྤྲད་དེ་བྱས་དེ་དང་ཁ་གི་སྲོག་བླུ་བྱེད་ཀྱི་ཡིན་ལབ་ཡོད་ར། དོན་དག་ངོ་མ་ག་རེ་བྱས་འགྲོ། སྲོག་བཅད་བྱས་འགྲོ་འདུག་དོན་དག་ག་བ་འགྲོ། སྲོག་བཅད་བྱེད་ཡག་གི་ལས་ཀ་ཆགས་འགྲོ་འདུག་ང་ད་དེ་སྐད་སྤྲད་དུས་ང་ཚོ་ཟ་དགོས་ཡ་གལ་ཆེན་པོ་རེད། ཁྱད་པར་དུ་ད་རེས་ང་ཚོ་ཟ་བ་འདི་ཡི་ཚེས་15གི་ནང་ལོགས་ནང་ཨ་ནི་མི་ཚོ་གི་ཅིག་སྒོར་མོ་ཉུང་ཉུང་ཅིག་མ་གཏོགས་མེད་ན་སེམས་ཅན་སྲོག་ཆགས་ཅིག་ཉོ་གི་ཡིན་མདོག་མདོག་ཅིག་ད་པེ་ཤ་ནང་ཚང་མ་དེ་གང་སྤུངས་དེ་འདྲས་བྱེད་ཁ་བྱེད་ཡོད་རེད། ད་དེ་ཚོ་སྤྲད་དེ་ད་ང་ཚོས་ཕྱོགས་ཡོངས་ནས་བསམ་གཏོང་བྱས་ན་མ་གཏོགས་ནོར་འཁྲུལ་ཆེན་པོ་ཞེ་དྲག་འགྲོ་གི་འདུག་ཟེར། དེ་གཅིག་བྱས། གཉིས་པ་དེ་དང་སྐབས་དུས་ནས་ནི་ཁ་ཤས་ཀྱིས་ག་རེ་བྱས་ཡོང་འདུག་ཟེར། སྲོག་བླུ་དང་ཚེ་ཐར་བཏང་བ་ཡིན་ཟེར། ཨ་ནི་ཞལ་འདེབས་གནང་ཡ་འགོ་བཙུགས། ཨ་ནི་མི་གི་ཞལ་འདེབས་གནང་། མི་གི་པེ་ཤ་དེ་ཡར་གནང་མར་གནང་དེ་གནང་། ཨ་ནི་ཅི་སྲོག་ཆགས་ཁ་ཤས་ཅིག་ཉོ་གི་ཡོད་ཀྱི་རེད། ཨ་ནི་ཁ་ཤས་ཅིག་དེ་སོ་སོའི་འབའ་ཁུག་བླུགས་ཡོད་ར་གཅིག་བྱས། ད་ཚེ་ཐར་བཏང་གི་ཡོད་ཟེར་དེ་ལབ་ཁ་བྱས། ཨ་ནི་མི་མང་གི་དངུལ་འདུག་དེ་འདྲ་བྱས་འདུག་འདུག་ད་དེ་ཚོ་སྤྲད་ན་ང་ཚོ་ཟ་དགོས་ཀྱི་འདུག་ཟེར། ད་ལྟ་ཟ་དགོས་ཀྱི་འདུག་ཟེར། གཟབ་གཟབ་བྱེད་དགོས་ཀྱི་དུས་ལེན་འདི་བྱས་ཟེར། ད་ཟ་བ་འདི་ཚེས་15སླེབས་འགྲོ་ཡིན་པ་སོང་ཙང་སྐད་ཆ་དེ་ཅིག་བཤད་བཞག་ན་དྲན་སོང་། དེ་ནས་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་དེ་དེ་བཞིན་དུ་རེད། ད་ང་ཚོས་ཉ་དཔེ་མཚོན་ཙམ་ར་སྲོག་ཆགས་གཞན་དང་གཞན་དག་མང་པོ་ཅིག་ཉོ་ཁ་བྱས་ཡོད་ར། དེ་ཚོ་སྤྲད་དེ་ཁོར་ཡུག་ཁོ་ན་རང་རང་ཁོར་ཡུག་ཚ་གྲང་ག་འདྲས་ཅིག་སྐྱེས་ཡོད་ན་ནི་དེ་ནང་ལོགས་འཚོ་ཐུབ་ས་དེ་འདྲའི་ཁོར་ཡུག་ཅིག་དང་བརྒལ་ནས་ཁུར་སོང་ན་སེམས་ཅན་དེ་སྲོག་ཆད་འགྲོ་གི་འདུག་འབུ་སྲིན་སེམས་ཅན་དེ་ཚོ་བྱས་པ་ཡིན་ན། ད་དེའི་ཆེ་མཐོའི་གི་སེམས་ཅན་ང་ཚོ་ཏོག་ཙམ་ཆེ་བ་དེ་ཚོ་ཡིན་ན་ཡང་ཁོར་ཡུག་དེ་ལས་ཏོག་ཙམ་བརྒལ་སོང་ན་ཡང་ཤི་ཚེ་ད་ག་རེ་ལབ་དགོས་ཀྱི། འཕྲོད་དང་ཞེ་དྲག་མ་འཕྲོད་མཁན་གྱི་དེ་འདྲའི་གི་སྐྱོན་ཡོང་གི་ཡོད་རེད། ད་ནི་ཡིན་ན་ཡང་ཨ་ནི་མ་ཤི་གི་འཚོ་ཐུབ་ཡག་གི་དེ་འདྲའི་གི་གནད་དོན་ནང་ཏོག་ལྷག་གི་འདུག་ ད་གང་ལྟར་ཀྱང་དོན་དག་རྡོག་རྡོག་བཤད་ཡ་དེ་དེ་ཡིན། ཨ་ནི་ང་ཚོ་ས་ག་ཟླ་ཚེས་ཀྱི་རེད་ཟེར་ནས་ཨ་ནི་སྲོག་བླུ་བྱེད་ཀྱི་ཡིན་ཟེར་ནས་ཨ་ནི་མི་རྣམས་ལ་པེ་ཤ་གནང་མ་འདུག་ཟེར། ཨ་ནི་པེ་ཤ་གནང་ནས་རིགས་གཅིག་གིས་པེ་ཤ་གནང་ནས་དེ་ཚོང་དོན་ངོ་བོ་འགྲོ་གི་འདུག་ཟེར། ཨ་ནི་པེ་ཤ་སྒོར་མོ་100་རག་ཡིན་ན་ཨ་ནི་སྒོར་མོ་25 40 50་ཙམ་གྱི་ད་དེ་སྲོག་ཆགས་ནང་ཇི་སྙེད་དེ་ཚོ་སྤྲད་དེ་ཕར་ཚེ་ཐར་བཏང་ཁ་བྱས། ཨ་ནི་50 60་གཅིག་དེ་སོ་སོ་གི་འབའ་ཁུག་ལུགས་དེ་འདྲ་གི་མ་རབས་ཀྱི་ལས་ཀ་ཅིག་བྱས་འདུག་འདུག་ཟེར། ག་ས་ག་ནས་ཅིག་བྱས། གཉིས་པ་གཅིག་ནང་ག་རེ་འདུག་ཟེར་བ་ཡིན་ན། ཨ་ནི། ད་དེ་ག་རེ་བྱས་འགྲོ་གི་འདུག་ཟེར། ང་ཚོ་ནང་པ་དེ་ཚོ་སེམས་པ་བཟང་པོ་ན་སྲོག་བླུ་ཅིག་བྱེད་ཀྱི་ཟེར་ནས། དེ་དང་མཉམ་དུ་ཁོ་ཚོ་ཤན་པ་དེ་ཚོ་གི་ཚོང་དེ་ཡར་རྒྱས་ཤུགས་ཆེན་པོ་ཞེ་དྲག་ཅིག་བཏང་འགྲོ་གི་འདུག་ཟེར། ཤན་པ་དེ་ཚོ་ཉ་འགུག་མཁན་དེ་ཚོ་ཡིན་ན་ག་རེ་ཡིན་ན་དེ་ཚོ་ཚང་མ། ད་དཔེ་མཚོན་ཆུང་ཆུང་ཅིག་མ་གཏོགས་དགོས་མ་རེད། ང་ཚོ་རྒྱ་གར་ནང་ཆ་བཞག་ན་ལྡི་ལི་མི་འགྱུར་གྲུ་ལ་གི་མི་གི་ད་སྒོ་ཡོད་ར། སྒོ་གི་དེ་ནང་ལོགས་ན་ནམ་རྒྱུན་ཉ་རྐང་གཅིག་དེ་ནི་བཙོང་མཁན་ཡོད་མ་རེད། ད་ས་ག་ཟླ་བའི་ཚེས་15་ཟེར་རེད། དེ་གཡས་གཡོན་གི་ཉ་ཚང་མ་འཇོག་ནས་ཨ་ནི་སྐྲ་ཤོར་བླུགས། དེ་ནི་འགྱིག་དམ་ནང་ལོགས་བླུགས་འདུག་ཟེར་བཙོང་མཁན་བརྒྱ་ཚད་ལས་ཡོད་རེད། ད་སྲོག་བླུ་ག་རེ་བྱས་ནས་དེ་ཚོ་ཚང་མ་འཇོག་ནས་ཁུག་དགོས་མཁན་དེ་སུས་བཟོ་སོང་། ང་ཚོས་བཟོ་སོང་། ང་ཚོས་མགོ་ལོག་བཙལ་ནས་བཙལ་སོང་། གཞན། མགོ་མེད་ལ་མིག་མེད། མིག་མེད་ལ་ནི་མདོག་མེད་ལབ་པ་ནང་བཞིན་ང་ཚོས་དེ་འདྲའི་གི་མི་དྲན་དྲན་དགོས་མགོ་དེ་འདྲའི་ཅིག་མ་བཙུགས་པ་ཡིན་ན། ད་དེ་ཚོང་དེ་ཚོ་སེམས་ཅན་དེ་ཚོ་སྡུག་པོ་བཏང་ཡ་དང་སེམས་ཅན་གྱི་ཚོང་བཏང་ཡ། ད་མདོར་བསྡུས་པ་ཡིན་ན་ད་ས་ག་ཟླ་ཚེས་25་ཉིན་ག་དང་ཨ་ནི་ཚེ་སྲོག་གི་ཚོང་རྒྱག་གི་ཡོད་ར། ཁ་ཤས་ཀྱིས་ཚེ་སྲོག་བཙོང་གི་ཡོད་ར། ཁ་ཤས་ཀྱིས་ཚེ་སྲོག་ཉོ་ཁ་བྱེད་ཀྱི་ཡོད་ར། མདོར་བསྡུས་པ་ཡིན་ན་ཚེ་སྲོག་གི་ཚོང་རྒྱག་གི་ཡོད་ར། ད་དེ་རྩ་བ་བྱས་མི་འདུག་ཟེར་ད་རྣམ་པ་ཚོ་ད་ཞུ་འདོད་བྱུང་། ད་དེ་ང་ཚོ་ཚང་མས་ཤུགས་རྒྱག་ནས་ད་འདུག་བྱེད་དགོས་འདུག་ཡིན་ནའང་ང་ཚོ་ཆོས་ལུགས་ནང་ལོགས་བཤད་ཡ་གི་མི་འཇིགས་པའི་སྦྱིན་པ་ཟེར་ཅིག་འདུག་བྱས་ནས་གསུངས་གསུངས་ཡོད་རེད་ཟེར། སྦྱིན་པ་ནང་ལོགས་མི་འཇིགས་པའི་སྦྱིན་པ་ཅིག་ཡོད་ར། ད་ཚེ་ཐར་བཏང་ད་དེ་ཚེ་ཐར་བཏང་སྟངས་དེ་ག་འདྲ་ཅིག་རེད་ཤག་ཟེར། མི་འཇིགས་པའི་སྦྱིན་པ་དེ་སྤྱིར་བཏང་མི་འཇིགས་པ་ཟེར་སྦྱིན་ཐུབ་ཀྱི་རེད་ཟེར། མི་འཇིགས་པའི་སྦྱིན་པ་ངོ་བོ་ངོ་མ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི། ཨ་ནི་སེམས་ཅན་དེ་ཚོ་ཕར་ཆོས་དེ་ཚོ་ཡག་པོ་འགྲེལ་བཤད་ཡག་པོ་རྒྱབ། ཨ་ནི་སེམས་ཅན་དེ་ཚོ་བྲིས་ཏེ་ག་རེ་བྱས་ཡོད་ཟེར་ན་དེ་ལ་ཅིག་བལྟས་ནས་ཨ་ནི་བདག་མེད་པའི་ནང་ལ་སོགས་པ་སྒོམ། བདག་མེད་པའི་ནང་ལ་སོགས་པ་སྒོམ་ནས་ཨ་ནི་ཐར་པ་ཐོབ་སོང་ན་ཨ་ནི་ཁོ་ཤི་མི་དགོས་ནི་ཆགས་སོང་། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སོང་ན་ཤི་མི་དགོས་ནི་ཆགས་སོང་། མི་འཇིགས་པའི་སྦྱིན་པ་དེ་དངོས་གནས་སྦྱིན་ཙམ་ལ་འདུག་སེ་ཅིག་རེད་འདུག་བཤད་མ་གཏོགས། ད་ང་ཚོ་པེ་ཤ་སྤྲད་ནས་བོད་ཀྱི་ནང་ལོགས་ཉོས་ནས་ཨ་ནི་ཚུར་ཁུག་ཁུག་ཚོང་རྒྱག་ད་དེ་སྤྱི་ཚོགས་ནང་ལོགས་ཟིན་ན་ཁྱོད་དེ་མི་འཇིགས་པའི་སྦྱིན་པ་ཅིག་འགྲོ་གི་མི་འདུག་ཟེར། ང་དེ་ཚོར་གི་འདུག་ཟེར། དེ་ང་རང་གི་བསམ་ཚུལ་ད་ཡང་། རྣམ་པ་ཚོ་གི་ཡང་དེ་ད་སོ་སོ་སོ་ག་འདྲས་ཚོར་གི་འདུག་ན་སོ་སོ་བསམ་གཏོང་ཆོག་ར། གང་ལྟར་ང་དེ་རྩ་བ་ནས་ཡག་པོ་མཐོང་གི་མི་འདུག་དེ་ཏག་ཏག་ཅིག་སྡོད་གི་མི་འདུག་ཟེར། དེ་གི་མང་ཚོགས་ཀྱི་པེ་ཤ་དེ་ནི་གཏོར་བཤིག་གཏོང་འགྲོ་གི་འདུག་སེམས་ཅན་རྣམས་ལ་ཕན་གི་མི་འདུག་རང་དང་གཞན་སུ་གང་ལ་ཕན་གི་མི་འདུག་རང་ལ་གནོད་བྱེད་འགྲོ་གི་འདུག་གཞན་ལ་གནོད་བྱེད་འགྲོ་གི་འདུག་རང་ལ་གནོད་ག་རེ་བྱེད་འདུག་རང་ཉིད་ཀྱི་པེ་ཤ་དེ་ཁུར་ནས་སེམས་ཅན་གཞན་དག་གི་སྲོག་བཅད་ཚར་གི་ཆགས་འགྲོ་གི་འདུག་ཤན་པ་དེ་ཚོ་ཡར་རྒྱས་བཏང་ཡ་ཆགས་འགྲོ་གི་འདུག་དེ་འདྲའི་སོང་ཙང་དེའི་ཐོག་ནས་ད་མི་འཇིགས་པའི་སྦྱིན་པ་བཞིན་ཚེ་ཐར་བཏང་གི་ཡིན་ཟེར་ལས་ཀ་སྤེལ་འདོད་ཅིག་འདུག་ལས་འགུལ་དེ་དེ་སྔ་མ་ནས་ཁ་བ་གངས་ཅན་ལྗོངས་སུ་ལོ་ངོ་སྟོང་ཕྲག་གི་རྒྱུན་འདུག་ཟེར་ནས་ད་དཔེ་བཞག་རྒྱུ་ཅིག་རེད་ཤག་དེ་ཚོ་དཔེ་སྟོན་དེ་སྔ་མ་སྔ་མ་གི་དཔེ་སྟོན་དེ་ཚོ་ཡིན་ན་ཨོ་ཙི་རེད་ཤག་དཔེར་ན་ཁྱིམ་ཚང་ཅིག་ཡིན་ན་ཁྱིམ་ཚང་དེ་ལ་ཟོག་སེམས་ཅན་15 20་ཙམ་ཅིག་ཡོད་པ་ཡིན་ན། ད་ཟོག་སེམས་ཅན་15 20་དེ་ད་ཉུང་མཐའ་ཕྱིན། ཨ་ནི་ཁོ་ཚོས་ལོ་གཅིག་གི་ཟ་ཡག་གི་ཤ་གཅིག་བཟོ་ཡ་ཡོད་ར། ཤ་བཟོ་ཡག་གི་དེ་ནང་ལོགས་སེམས་ཅན་15 20་གཅིག་ཚེ་ཐར་བཏང་ཡོད་ཟེར། ད་དེ་ཁོ་ཚེ་ཐར་བཏང་རུང་གཡག་ཡིན་ན་འདྲ་འབྲི་ཡིན་ན་འདྲ་ག་རེ་ཁྱིམ་ཚང་དེ་གི་ཚེ་ཐར་བཏང་དེ་ནི་ཁོ་བདག་པོ་རྒྱག་གི་ཡོད། ད་ཁོ་ཁ་ལག་སྤྲད་ཀྱི་ཡོད། ཡིན་ན་ཁོ་སྲོག་དེ་བཅད་ཀྱི་ཡོད་མ་རེད། དེ་ཚོ་སྤྲད་དེ་གནའ་སྔ་མོ་ཁོ་གི་བྱེད་སྟངས་གི་རིགས་དེ་ཚོ་སྤྲད་དེ་ཚེ་ཐར་དངོས་གནས་དེ་ཆགས་ཀྱི་འདུག་ཟེར། ད་ཚེ་ཐར་ཟེར་གི་ད་ཁོ་ནོ། དུས་མིན་གྱི་འཆི་བ་ཟེར་གྱི་ཡོད་ར། འོ་དེ་ལ་ཐར་ཡག་གི་ཚེ་ཐར་བཏང་ཐུབ་ཀྱི་འདུག་ད་ལྟ་གཞན་དག་དེ་ཚོ་དུས་མིན་གྱི་འཆི་བ་ལ་ཚེ་ཐར་བཏང་ཡ་ཕར་བཞག་དུས་མིན་གྱི་འཆི་བ་བཟོ་གི་འདུག་ད་དེའི་ཐོག་ནས་ང་ཚོ་བསམ་བློ་བཏང་དགོས་ཀྱི་འདུག་ཁྱད་པར་དུ་ཨ་ནི་ཞབས་ཕྱོགས་མཐོ་པོ་ལ་བཞུགས་མཁན་གྱི་བླ་མ་བླ་ཆེན་དེ་ཚོས་འོ་དེ་སྐད་ཀྱི་དོན་དེའི་ཚོ་དོ་སྣང་སྤྲད་ནས་མང་ཚོགས་ནང་ལོགས་ཏོག་ཙམ་ཅིག་འོ་ཞུ་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་མ་ཞུ་བ་ཡིན་ན་ག་རེ་བྱེད་ཀྱི་ཡོད་ཟེར་ན། ཨ་ནི་རང་ཡང་གཡང་འཁྱམས་གཞན་ཡང་གཡང་ནས་གཡུག་ད་དེ་འདྲའི་ཆེ་རང་གཞན་གཉིས་ཕུང་ཟེར་དེ་ཆགས་ཀྱི་འདུག་དེ་སྐད་བྲིས་དུས་ང་ཚོ་བསམ་བློ་གཏོང་དགོས་ཀྱི་འདུག་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། ཁྱད་པར་དུ་ང་ཚོ་ཚེ་ཐར་བཏང་བའི་ཚེ་ཡ་དཔེ་ཆ་ཞལ་འདེབས་རྒྱུ་དང་མ་ཞལ་འདེབས་རྒྱུ་དང་ཞལ་འདེབས་གནང་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡིན་ན་འདྲ་ག་ཡིན་ན་དེ་བྱས་འདུག་འདུག་ཨ་ནི་མི་མ་རབས་རིགས་གཅིག་གིས་ད་ཅིག་བྱེད་ཀྱི་ཡོད་མདོག་མདོག་བྱས་ནས་དེ་བར་དཔལ་འབྱོར་མཁོ་སྒྲུབ་བྱས་ཚ་བ་འདའ་ནང་ལོགས་ན། ཨ་ནི་དེའི་ཐོག་ནས་ཚེ་ཐར་བཏང་ཡོད་ཟེར་ངས་ད་གིན་ལབ་པ་ནང་བཞིན་རེད། ཨ་ནི་དཔེ་ཆ་བཤད་ཀྱི་འདིར་བཅུག་ད་འཛམ་བུ་གླིང་སྒང་ནས་སྤྱིར་བཏང་ཕྱོགས་གཅིག་ནས་ད་སྐྱོ་པོ་དེ་ཚོ་ཕན་ལ་ཕན་གྱི་ཡོད་རེད། ད་ག་ལབ་ཀྱི་ཆེ་རི་ཊི་ཟེར་འཛམ་གླིང་སྒང་ཆེ་རི་ཊི་མང་པོ་ཡོད་རེད། དེ་ཚོ་སྐྱོ་པོ་དེ་ཚོ་ནི་ཕྱོགས་གཅིག་ནས་ཕན་ཕན་གྱི་ཡོད་རེད། ཡིན་ན་ཚོང་རེད། དེ་ཚང་མ་ཆེ་རི་ཊི་ཚང་མ་ཚོང་རེད། ཆེ་རི་ཊི་ཚང་མ་དེ་ཟ་འདི་ངས་རྐྱང་རྐྱང་ཡིན། གཅིག་བྱེད་ཀྱི་ཡོད། ངས་གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད། ལབ་ཁ་བྱས་ར་ལབ་ཁ་བྱས་ན་མ་གཏོགས་དོན་དག་མི་གི་དཔེ་ཆ་དེ་ཁུར་འོང་ནས་དཔེར་ན་དེ་འདྲས་ད། ཨོ་ད་ངས་མི་གཞན་དག་ཅིག་ངོ་སྤྲོད་བྱེད་རོགས་པ་བྱེད་ཀྱི་ཡིན་ལབ་ཡོད་ད། རོགས་པ་བྱེད་ཀྱི་ཁྱོད་རོགས་པ་བྱེད་ད། ཨ་ནི་ཁྱོད་ད། ཕར་ཤོག་གི་ད་དེ་གཉིས་བར་སོ་སོ་འཛུལ། ཨ་ནི་དེ་གང་བརྒྱ་ཆ་དེ་ཟ་ནི་དེ་བྱས་འདུག་འདུག་ད་དེ་ནང་གི་ཆེ་རི་ཊི་དེ་བྱས་འདུག་འདུག་ད་ལྟ་ང་ཚོས་དེ་ཚད་མ་རེད། ཁྱད་པར་དུ་ང་ཚོས་ད་ཉེ་ཡིག་ཆ་རྙོག་དྲ་དེ་ཚོ་མང་པོ་ཡོད་རེད། ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ཅིག་ཡིན་ན་ཤུགས་ཆེ་ཤོས་ནང་ཅིག་ན་ཨ་ནི་ཨ་མི་རི་ཀ་ནང་ལོགས་བཙུགས་བཞག་རྒྱུ་ཊི་བེ་ཊི་པོའིན་ཟེར་ན་དེ་ཚོ། ཨ་ནི་དེ་ཚོ་ཕར་ཤོག་གི་ཚོ་མིང་ཐོག་ཚོ་སྣང་འོང་། ཨ་ནི་དེ་གང་བརྒྱ་ཆ་མང་ཐག་ཆོད་ཅིག་ཁོ་ནང་ཟ། ཨ་ནི་འདུག་སེ་བྱས་ནས་ཨ་ནི་སྤྱི་ཚོགས་གཅིག་བྱས་ཡོད་ན་གཉིས་བྱས་ཡོད་མདོག་མདོག་བྱས་ཡོད་ར། ད་ཅིའི་ཕྱིར་ན་ཊི་བེ་ཊི་པོའིན་གཅིག་པོ་དེ་ངས་དཔེ་མཚོན་ཙམ་བཞག་ཡོད་ར། ད་དེ་ང་རང་ཚོ་གི་མྱོང་ཚོར་གི་ཐོག་ནས་ཡོད་པ་སོང་ཙང་བཤད་ཡ་རེད་མ་གཏོགས་སྤྱིར་བཏང་འཛམ་གླིང་ཆེ་རིགས་ཚང་མ་དེ་འདྲ་ཅིག་རེད་ད། འོ་ད་མདོར་བསྡུས་ནས་བཤད་པ་ཡིན་ན་གང་ལྟར་ཀྱང་ང་ཚོས་ཨ་ནི་ས་ག་ཟླ་ནང་ལོགས་ནང་ཨ་ནི་ང་ཚོས་བསོད་ནམས་བསགས་དགོས་པ་ཟེར་བསགས་དགོས་རེད། བསོད་ནམས་བསགས་སྟངས་ནང་ལ་ང་ཚོས་སྦྱིན་པ་ཉམས་སུ་ལེན་ཡ་དང་། ཚུལ་ཁྲིམས་ཉམས་སུ་ལེན་ཡ་དང་། བརྩོན་འགྲུས་ཉམས་སུ་ལེན་ཡ་དང་། བཟོད་པ་ཉམས་སུ་ལེན་ཡ་དང་། ཨ་ནི་ད་དེ་འདྲའི་གི་གྲངས་ཀ་བརྗོད་པ་ཡིན་ཐབས་ཀྱི་ཆ་མང་པོ་ཅིག་ང་ཚོ་ཉམས་སུ་ལེན་ཡ་ཡོད་རེད། དེ་ནང་ལོགས་སྦྱིན་པའི་གི་ཉམས་ལེན་དེའི་ཐོག་ནང་ལོགས་ནས་ཨ་ནི་སྦྱིན་པ་དེ་ལ་ཆོས་ཀྱི་སྦྱིན་པ་དང་མི་འཇིགས་པའི་སྦྱིན་པ་ཟེར། ད་མི་འཇིགས་པའི་སྦྱིན་པ་དེ་ཚོ་ནང་ལོགས་ནས་ད་ཁ་དེའི་ཐོག་ནས་ཁུར་ནས་དེ་ཉིད་ད་སྤྱི་ཚོགས་ནང་ལོགས་ས་ག་ཟླ་ནང་ཚེ་སྲོག་མང་པོ་ཅིག་སེམས་ཅན་མང་པོ་ཅིག་སྡུག་བསྔལ་དོན་མེད་དགོས་མེད་ཅིག་དོན་དག་ད་སྡུག་བསྔལ་མྱོང་དགོས་ཐུག་གི་འདུག་དོན་དག་འདུས་ཀྱི་རྣམ་པ་འདི་དང་ཅིག་ཕན་པ་ཅིག་བྱེད་ཀྱི་ཡིན་མདོག་མདོག་གི་རྣམ་པ་ནང་ཅིག་རེད་ད། ཡིན་ན་དོན་ངོ་མ་ནང་ལོགས་ག་རེ་ཟེར་ན་ཨ་ནི་རང་གཞན་གཉིས་ཕུང་གི་ལས་ཀ་དེ་ཅིག་བྱེད་ཀྱི་འདུག་འོ་ད་དེའི་ཐོག་ནས་ང་ཚོས་བསམ་བློ་ནས་གྲུ་གསུམ་18་དང་བྲལ་དགོས་ཀྱི་འདུག་མགོ་རྩེ་གཏོར་སྡོད་མཁན་ཡིན་ན་མཇུག་ང་འདྲ་བོ་དེ་ཚོ་ཡིན་ན་འདྲ། གང་ལྟར་དེ་ཚང་མས་བསམ་བློ་ཡག་པོ་གཏོང་དགོས་འདུག་དེ་གི་ག་རེ་ཟེར་ན་སོ་སོ་ནང་ལ་ཕན་གྱི་མི་འདུག་གཞན་ནང་ལ་ཕན་གྱི་མི་འདུག་ཨ་ནི། ཕྱོགས་གཅིག་ནས་ཆོས་དད་མི་མང་གི་དཔལ་འབྱོར་དེ་གཏོར་བཤིག་ཐལ་ཆགས་འགྲོ་གི་འདུག་དང་པོ་གཅིག་བྱས། གཉིས་པ་གཅིག་ཏུ་སོ་སོ་སོ་སྡིག་པ་བསགས་ཀྱི་འདུག་དེ་ནང་ལོགས་ནང་། གསུམ་པ་གཅིག་ཏུ་ག་རེ་ཟེར་ན་ཤན་པ་མང་པོ་ཅིག་རང་ལས་གཞན་པའི་གི་ཤན་པའི་གི་ལས་ཀ་ལས་ནས་དེ་ཚོ་སྤྲད་དེ་ནང་ཨ་ནི་སྡུག་བསྔལ་ཐོས་པ། སྡུག་བསྔལ་ཟེར་མ་ལོ། སྡིག་པ་མི་དགེ་བ་ཐོས་པ་བསགས་བཅུག་གི་འདུག་ས་ག་ཟླ་ནང་། འབུམ་འགྱུར་དག་ཟེར་ལབ་ཡོད་ར། ཨ་ནི་ཁོས་ཚེ་སྲོག་གཅིག་འཇོག་ནས་ཚེ་སྲོག་གཅིག་བཙོང་བ་ཡིན་ན་འབུམ་གཅིག་བཙོང་གི་ཉེས་པ་འཇུག་ར། ང་ཚོས་དགེ་བ་གཅིག་བསགས་པ་ཡིན་ན་འབུམ་གཅིག་འཇོག་ཡི་གི་དགེ་རྩ་འཇོག་གི་ཡོད་ན་ཁྱོད་ཚེ་སྲོག་གཅིག་བཙོང་བ་ཡིན་ན་འབུམ་གཅིག་གི་འབུམ་གཅིག་བཙོང་ཉེས་དམིགས་ཡོད་ར། དེ་འདྲའི་སོང་ཙང་དེ་ཚོ་མང་པོ་ཅིག་ནང་དེ་བཟོ་གི་འདུག་ཟེར་ན། ད་མི་དམྱལ་བ་ལ་གཡུག་གི་འདུག་སོ་སོ་དམྱལ་བ་འགྲོ་རྒྱུ་ཟ་གི་འདུག་ཆོས་དད་མི་མང་གི་དཔེ་ཆ་དེ་ལ་རྡོག་རོལ་བཏང་གི་འདུག་དཔལ་འབྱོར་གཏོར་བཤིག་བཏང་བཞག་གི་འདུག་འོ་དེ་འདྲའི་སོང་ཙང་དེ་དགག་བཞག་གི་གསུང་ལ་བརྟེན་ནས་ཨ་ནི་ང་ཚོ་ཚང་མས་ཤུགས་རྒྱག་དགོས་ཀྱི་འདུག་དེ་ག་རེ་ཟེར་ཆོས་ལུགས་ལ་ཕན་གྱི་མི་འདུག་མི་རིགས་ལ་ཕན་གྱི་མི་འདུག་རྒྱལ་ཁབ་ལ་ཕན་གྱི་མི་འདུག་འཛམ་གླིང་ལ་ཕན་གྱི་མི་འདུག་རང་ལ་ཕན་གྱི་མི་འདུག་གཞན་ལ་ཕན་གྱི་མི་འདུག་ཟེར། ཆུ་ནང་ལ་སེམས་ཅན་གྱི་ཉ་དེ་ཚོ་སྐྱིད་པོ་བྱས་སོ་སོ་འཚོ་བ་རོལ་ཚར་དུས་སྡོད་མ་བཅུག་ཡ་བྱས་ནས་ཉ་པ་ལ་འཇུ་བཅུག་ཡོད་འདུག་ཨ། ཉ་པ་ལ་འཇུ་བཅུག་ནས་ཡར་ཁུག་ནས་ཆུ་ཆུང་ཆུང་ཅིག་ནང་ལོགས་ནས་ཟེར་ཉ་དེ་ཚོ་སྡུག་པོ་བཏང་དེ་ནང་ལོགས་ནས་ཉི་མ་དེ་ད་ཉི་མ་ཡོད་ཚ་ད་དེ་འདྲ་འཚོ་བ་ཡོད་ཚ་དེ་ཚོ་ཆུ་དེ་ནང་ལོགས་སྡུག་པོ་མྱོང་ནས་དེ་སྡོད་བཅུག་ཡོད་འདུག་ཨ། དེ་ནི་སྒོར་མོ་སྤྲད་ནས་ཅིག་ཉོ་གི་ཡིན་མདོག་མདོག་བྱས་ནས་ཆུ་གཞན་དག་ཅིག་ཡོད་ནས་སེམས་ཅན་གཞན་དག་གིས་ཟ་བཞག་གི་འདུག་ཨ། ཨ་ནི་ཁ་ཤས་ནི་ཡིན་ན་མེ་འཕྲོད་ནས་ཤི་འགྲོ་གི་འདུག་ཨ། དེ་རང་གཞན་གཉིས་ཕུང་གི་ལས་ཀ་རེད་དམ་མ་རེད་ཟེར། རང་གཞན་གཉིས་ཕུང་གི་ལས་ཀ་ཡིན་ན་མཚམས་བཞག་དགོས་ཀྱི་འདུག་ཟེར། ད་ད་ལྟ་ང་ཚོ་ས་ག་ཟླ་ཚེས་གྲོགས་བྱེད་ཀྱི་འདུག་དེའི་ཐོག་ནས་ང་ཚོ་བསམ་བཏང་དགོས། ཡིན་ན་ཆོས་ཕྱོགས་ནས་ཐོག་ནས་ང་ཚོ་ནང་སྲོལ་དང་སྒྲིག་འཛུགས་འགྲོ་སྟངས་ཀྱི་མི་འཇིགས་པའི་སྦྱིན་པ་ཟེར་གྱི་རྣམ་གཞག་ཅིག་ཡོད་རེད་ཟེར། ཡོད་རེད། ཡིན་ན་རྣམ་གཞག་དེ་ཡི་གི་བྱེད་སྟངས་དེ་ཨ་ནི་ད་ལྟ་ང་ཚོ་ལོག་པར་འགྲོ་གི་འདུག་ལ། ལོག་པའི་གི་ནང་འགྲོ་གི་འདུག་དེ་ཡང་དག་པའི་ནང་ཁ་ལ་ཚུར་འགྲོ་ཡ་ཐུབ་ད་ང་ཚང་མས་ཤུགས་རྒྱག་དགོས་ཀྱི་འདུག་ཆོས་ཕྱོགས་ཀྱི་ཐོག་ནས་གསུངས་བཞག་རྒྱུ་གི་ད་མི་འཇིགས་པའི་སྦྱིན་པ་ཅིག་ཡོད་ར། འོ་མི་འཇིགས་པའི་སྦྱིན་པ་དངོས་གནས་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་བཟོ་བཟོ་ལྟ་དགོས་ཀྱི་འདུག་དེ་ཚང་མ་ཤེས་པའི་ཐོག་ནས་བྱེད་ཡ་དེ་གལ་ཆེན་པོ་རེད་ཤག་སྔ་མ་སྔ་མ་ནས་ཡིན་ན་ད་ང་ཚོ་ཁ་བ་གངས་ཅན་གྱི་ལྗོངས་སུ་ནང་ལོགས་ནས་ལུང་པ་ཕན་ཆེ་ཤོས་ཨ་ནི་འབྲོག་པ་རེད། ཨ་ནི་དེ་ལས་བྱུང་ན་ས་མ་འབྲོག་རེད། ས་མ་འབྲོག་དང་ད་དེ་གཉིས་འཚོ་བ་ན་རེད་ཤུགས་ཆེ་ཤོས། ཡིན་ན་སོ་སོའི་སྒོ་ཟོག་ཅིག་ཏུ་ད་མི་ཚེ་ནང་ལོགས་ཁོ་ནོར་གི་ཚེ་གཅིག་ནི་ངས་བཙོང་གི་མེད་བསད་གི་མེད་དུ་སྐྱེལ་ཡང་བྱེད་གི་མེད་ཟེར་དེ་ཚོ་ཚེ་ཐར་དེ་ཚོ་ན་སྔ་མོ་གི་ཚེ་ཐར་དེ་ཚོ་ཚེ་ཐར་དངོས་གནས་རེད་ཤག་ད་དེང་སང་གི་ཚེ་ཐར་བཏང་གི་ཡིན་ཟེར་བ་དེ་ཚོ་སྤྲད་དེ། ད་དེ་དངོས་གནས་པས། རང་མེད་མཁན་གཞན་མེད་མཁན་མི་མང་མེད་མཁན་ཚང་མ་མེད་མཁན་བཟོ་མཁན་ཅིག་རང་གཞན་གཉིས་ཕུང་གི་ལས་ཀ་ཅིག་རེད་འདུག་ཤག་དེ་ལས་ཀ་དེ་ཤུགས་ཆེན་པོ་འགྲོ་གི་འདུག་ད་དེ། གཙོ་བོ་གཙོ་བོ་ཡོང་རྩ་དེ་ཆོས་བྱེད་མི་སྣ་གི་འགོ་ཁྲིད་མཁན་དེ་ཚོས་ཁྲིད་དེ་འགོ་ཁྲིད་འདུག་ཟེར་བྱས་འོ་འཇོག་རེད་ཨ། ཡིན་ན་འགོ་ཁྲིད་སྟངས་དེ་ཡག་པོ་ཅིག་ཁྲིད་དགོས་གི་འདུག་ནུ་མ་ནུ་མ་ཁྲིད་ནུ་མ་ཆུ་ལ་གཡུག་དེ་འདྲ་གི་ལས་ཀ་ལས་ཡ་མི་འདུག་ཟེར། ད་རིང་ང་འདིའི་ཐོག་ནས་བཅར་ནས་རྣམ་པ་ཚོ་ནང་ད་ང་ཚོ་སྡུག་བསྔལ་སྤང་ཡ་ཡོད་རེད། སྡུག་བསྔལ་སྤང་བ་ཞེས་པ་ལ་སྡུག་བསྔལ་སྤང་ཡ་ཡོད་རེད་ཟེར་གི་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ལོགས་བཤད་ཡོད། སྡུག་བསྔལ་སྤང་སྟངས་ཀྱི་རྣམ་པ་དེ་ཡང་ཨ་ནི་ཤེས་རབ་སྒོམ་དགོས་ཡ་ཅིག་དང་དེ་དང་མཉམ་དུ་བསོད་ནམས་ཅིག་བསགས་དགོས་ཡ། འོ་འདུག་སེ་བྱས་ནས་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་སྡུག་བསྔལ་སྤང་དགོས་ཀྱི་ཡོད་དེ་ད་གསུངས་ཡོད་རེད། ད་དེ་དང་འབྲེལ་གྱི་ད་རིང་གི་འགྲེལ་བཤད་དེ་འོ་འདུག་སེ་ཅིག་བརྗོད་བྱས་ན་བསམ། ད་ག་རེ་བྱས་ཟེར་ན། ད་ད་ལྟ་འགོ་བཙུགས་འགྲོ་ཡོད་རེད། མི་ཚོ་འགོ་བཙུགས་འདི་ཡོད་རེད། ཞལ་འདེབས་ནང་དེ་འདྲས་བྱས་ནས་ད་དེ་ཏག་ཏག་སྡོད་ཀྱི་མི་འདུག་ཟེར། ད་ང་འོ་ད་རིང་འདིའི་ཐོག་ནས་བཅར་ནས་དེ་འདྲས་བྱས་ཡོད། དེ་འདྲས་སོང་ཙང་རྣམ་པ་ཚོ་གི་ཚེ་ཐར་བཏང་ཐུབ་ན་ཚེ་ཐར་དངོས་གནས། སྔ་མ་ཁ་བ་གངས་ཅན་ལྗོངས་སུ་ནང་མི་རབས་རྒན་པ་དང་ཨ་ནི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་སྔ་མ་གི་དུས་ཚོད་སྤྲད་དེ་གི་ཚེ་ཐར་དངོས་གནས་གཏོང་བ་ནང་གི་ཚེ་ཐར་ཅིག་གཏོང་ཐུབ་ན་ནི་རྗེས་སུ་ཡི་རང་གི་གནས་རེད། དེ་མེད་ན་ཁ་ཚོན་ཨ་རིག་གི་ཨ་ནི་རང་གཞན་གཉིས་ཕུང་གི་ཚེ་ཐར་གཏོང་སྟངས་གི་ནང་ལུགས་དེ་བྱེད་ཡ་ཡིན་ན། ད་ཚང་མ་མེད་མཁན་བཟོ་གི་འདུག་ཆོས་དད་མི་མང་གི་འབའ་ཁུག་དེ་མེད་མཁན་བཟོ་གི་འདུག་ཅིག་བྱས། འོ་ད་ཆོས་བྱེད་མི་སྣ་ཡིན་མདོག་མདོག་ཆོས་བྱེད་མི་སྣ་གི་སྣེ་ཁྲིད་དེ་ཚོ་སོ་སོ་ཨ་ནི་ཤན་པ་བཟོ་གི་འདུག་ཨ་ནི་རང་ལས་གཞན་པའི་གི་ཤན་པ་དེ་ཚོ་ཕྱུག་བདག་བཟོ་ཡ་གི་འདུག་སེ་བྱས་ལས་འགུལ་ཅིག་སྤེལ་འགྲོ་གི་འདུག་ལས་འགུལ་དེ་ཚོ་སྤྲད་དེ་ཚབས་ཆེན་ཞེ་དྲག་མཐོང་གི་འདུག་ཟེར། ངས་ཚབས་ཆེན་ཞེ་དྲག་མཐོང་གི་འདུག་ཟེར། འོ་ད་དེ་དེ་འདྲའི་ཅིག་ཞུ་འདོད་བྱུང་། དེ་ཉིད་རྣམ་པ་ཚོ་ཡང་ཐུགས་ནས་ཕོག་ནས་མི་ཉོན། ངས་ནི་ཅིག་བསམ་གྲུ་གསུམ་18་ཀྱི་ཐོག་ནས་བཏང་ནས་འོ་འདུག་སེ་བལྟས་ནས་བཤད་བཤད་འཇོག་ཅིག་ཡིན། རྣམ་པ་ཚོ་གིས་ནི་དེའི་ཐོག་ནས་དགེ་མཚན་འདུག་ན་རྣམ་པ་ཚོ་གིས་ཨ་ནི་ལག་ནས་འཁྱེར་རོགས་གནང་། ཨ་ནི་དགེ་མཚན་མི་འདུག་ལབ་ན་ཨ་མཆོག་འདི་ལ་བཏང་འདི་ལ་གཡུག་བྱས་ན་འགྲིག་གི་རེད། ད་ལྟ་ང་ཚོས་ཚེ་ཐར་བཏང་གི་ཡིན་ཟེར་ལས་འགུལ་སྤེལ་འདྲ་ཅིག་འདུག་ཨ། དེ་ཚོ་གཙོ་བོ་དེ་དེ་ཚོ་ ཐམས་ཅད་ཀུན་སློང་བཟང་པོ་ཡིན་པ་ངོས་འཛིན་བྱེད་ཐུབ་ཡ་གི་གནད་དོན་ཅིག་ཆགས་ཀྱི་མི་འདུག་ག་རེ་ཟེར་མང་པོ་ཅིག་ཚོང་གི་རྣམ་པ་ནང་ལོགས་འགྲོ་བཞག་གི་འདུག་ཚོང་ནང་ལོགས། ཨ་ནི་ཚོང་ཟ་བ་འདར་ཚོང་ག་རེ་བརྗོད་ལ་བརྗོད་ཆོག་ཚེ་སྲོག་གི་ཚོང་བརྗོད་དགོས་ཡ་མི་འདུག་ཟ་བ་འདར་ཚེ་སྲོག་གི་ཚོང་བརྗོད་ནས་ནི་སྡིག་པ་ཚབས་ཆེན་བསགས་ཀྱི་རེད། རང་གཞན་གཉིས་ཀ་མེད་ངེས་བཟོ་གི་རེད། ད་དེ་བྱེད་ཡ་མི་འདུག་ཟེར་རྣམ་པ་ཚོ་དེ་ཅིག་བཤད། འོ་ད་དེ་ནི་རྣམ་པ་ཚོ་ནང་ད་ད་རེས་མཚམས་འདིར་བཞག་བྱས་ན་རྣམ་པ་ཚང་མ་ནང་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡ་ཡིན་ད་རེས་ཀྱི།